དེ་རིང་དང་སང་ཉིན་ཏེ་ཕྱི་ལོ་2025ཟླ་བ་དང་པོའི་ཚེས་15དང་16བཅས་ཉིན་གྲངས་གཉིས་རིང་གི་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱིས་གོ་སྒྲིག་ཞུས་པའི་བོད་ཀྱི་གྲངས་འཛིན་དཔེ་མཛོད་ཀྱི་མཉམ་འདུས་ཚོགས་སྡེ་གི་ཚོགས་ཆེན་ཐེངས་གཉིས་པ་འགོ་འཛུགས་གནང་ཡོད་པ་དང་འབྲེལ། ཚོགས་ཆེན་དེ་ཉིད་བཞུགས་སྒར་གྱི་ཉེ་འདབས་སུ་རྟེན་གཞི་བྱས་པའི་ཨིམ་པི་རི་ཡལ་གསོལ་མགྲོན་ཁང་དུ་འཚོགས་བཞིན་ཡོད་ཅིང་། དེ་རིང་དབུ་འབྱེད་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་ཆོས་རིག་དྲུང་ཆེ་བདུད་འདུལ་རྡོ་རྗེ་མཆོག་དང་། དམིགས་བསལ་སྐུ་མགྲོན་ཨ་རིའི་རོགས་ཚོགས་ཀྱི་ལས་འཆར་དོ་དམ་ཆེད་ལས་པ་ལྕམ་རཱ་དྷ་རཱ་ནི་ཐ་ཀུ་རི་ཡ་ལགས་དང་ལྕམ་བྷ་ལ་ཀེ་ལགས། དེ་བཞིན་Buddhist Digital Resource Center འམ་ནང་བསྟན་དཔེ་ཚོགས་ལྟེ་གནས་ཁང་གི་འགན་འཛིན་འབུམ་རམས་པ་ཇེན་རོ་ནིས་ལགས། སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གི་འགན་འཛིན་དགེ་བཤེས་སྨོན་ལམ་ལགས། དགོན་སྡེ་ཁག་དང་བོད་ཀྱི་རིག་གཞུང་ལྟེ་གནས་ཁང་ཁྱོན་58ཀྱི་དཔེ་མཛོད་འགན་འཛིན་སོགས་ཁྱོན་ཚོགས་བཅར་བ་80ཙམ་མཉམ་ཞུགས་གནང་འདུག། བོད་ཀྱི་གྲངས་འཛིན་དཔེ་མཛོད་ཀྱི་མཉམ་འདུས་ཚོགས་སྡེ་ཚོགས་ཆེན་ཐེངས་གཉིས་པའི་སྟེང་ལ་ཆེད་དུ་ཆིབས་བསྒྱུར་བསྐྱངས་པའི་སྐུ་མགྲོན་རྣམ་པ་དང་ཚོགས་བཅར་བ་ལྷན་རྒྱས་ལ་ཆོས་རིག་ལས་ཁུངས་ཀྱི་ཚབ་ཞུས་ཏེ་འཚམས་འདྲི་ཞུ་གི་ཡོད། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་ངོས་ནས་བོད་ཀྱི་གྲངས་འཛིན་དཔེ་མཛོད་ཀྱི་ལས་གཞི་འདི་འགོ་འཛུགས་བྱེད་རྒྱུ་ཕྱིས་མེད་ན་སྔ་དྲགས་མེད་པ་ཅིག། དེ་ཡང་ནི་རྒྱ་དམར་གཞུང་གིས་ཕྱི་ལོ་1949ལོ་ནས་བཙན་འཛུལ་གྱིས་59ལོར་བོད་ས་ཡོངས་རྫོགས་བཙན་བཟུང་བྱས་པ་ནས་བཟུང་ད་བར་བོད་ཀྱི་ཆོས་དང་རིག་གཞུང་། བོད་ཀྱི་སྐད་དང་ཡི་གེ་རྩ་མེད་བཏང་དང་གཏོང་བཞིན་པ། ཨ་ནི་བོད་ནང་ལ་དགོན་སྡེ་6000ལྷག་གཏོར་བཤིག་བཏང་བ་དང་། རིག་གནས་གསར་བརྗེའི་སྐབས་རྙིང་པ་ཞིག་རྩ་གཏོར་གཏོང་རྒྱུའི་སྲིད་བྱུས་ལག་བསྟར་བྱས་ཏེ། བོད་ནང་ལ་མེས་པོའི་ཤུལ་བཞག་རྩ་ཆེན་ཧ་ལམ་ཚང་མ་མེད་པ་བཟོ་བ་ལྟ་བུ་གང་ལྟར་གནས་སྟངས་འདི་ཅིག་ཆགས་བསྡད་ཡོད་རེད། འདི་ཡིན་པ་སོང་ཙང་ཨ་ནི་བཙན་བྱོལ་རང་དབང་ལུང་པའི་གི་ནང་ལ་འབྱོར་བ་དེ་དག་གང་ལྟར་ང་རང་ཚོ་མི་རབས་འདིའི་གི་བདག་ཉར་འཐུས་ཚང་ཅིག་མ་བྱུང་བ་ཡིན་པ་ཡིན་ན། ཨ་ནི་གང་ལྟར་འདི་ཕངས་པོ་ཅིག་དང་ང་ཚོའི་ལས་འགན་ཅིག་མ་འགྲུབ་པ་ཅིག་གང་ལྟར་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་ང་ཚོས་བདག་པོ་ཚད་ལྡན་ཅིག་བྱ་རྒྱུ་ལ་ཨ་ནི་ང་ཚོ་ངོས་ནས་ཨ་ནི་དེང་དུས་ཀྱི་འཕྲུལ་ཆས་དང་ཨ་ནི་སྔ་མོའི་དང་ལམ་ལུགས་བཟང་པོ་དེ་ཚོ་མཉམ་དུ་གང་ལྟར་གཅེས་པ་མཉམ་དུ་བེད་སྤྱོད་བཏང་པའི་ཐོག་ནས་ཨ་ནི་མ་འོངས་པ་ཡོང་རྒྱུ་བསྡད་པའི་མི་རབས་ལ་གང་ལྟར་རྩིས་སྤྲོད་འབུལ་ཐུབ་ཡ་ཅིག། འདི་གང་ལྟར་གནད་འགག་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད། ད་ཡིན་ནའང་རྣམ་པ་ཚོ་གང་ལྟར་དགོངས་པའི་དཔྱད་གཞི་ལ་གང་ལྟར་བཞག་དགོས་ཡ་ཐུགས་སྣང་དགོས་ཡ་གི་དོན་ཚན་གཉིས་ཅིག་ཆགས་ཀྱི་ཡོད། དོན་ཚན་དང་པོ་དེ་དབང་ལུང་ཁྲིད་གསུམ་དགོས་ཡ་གི་རིགས་འདི་བཀའ་འཁྲོལ་མེད་པ་རྩ་རྫོགས་མ་ཐུབ་ཡ། ཨ་ནི་གཉིས་པ་དེ་ཁྱབ་ཁོངས་ཆོས་སྡེ་དང་རིག་གཞུང་བསྟི་གནས་ཁང་སོ་སོ་ལ་པར་དབང་ཡོད་པ་ལ། ཀོ་པི་རའིཊ་ཡོད་བསྡད་པ་འདི་ཨ་ནི་འདིའི་རིགས་ལ་བཀའ་འཁྲོལ་མེད་པ་ལ་ང་ཚོས་ལྟ་ཀློག་ཐུབ་ཡས་མེད་པ་ཅིག། གང་ལྟར་འདི་གཉིས་འདི་མ་གཞི་འཕྲོས་ཨ་ནི་ཆ་ཚང་ཅིག་གང་ལྟར་བོད་ཀྱི་ཆོས་དང་རིག་གཞུང་སྐད་དང་ཡི་གེ་ལ་དོ་དབྱིངས་ཡོད་མཁན་སུ་འདྲ་ཞིག་ཡིན་ན་ཚང་མས་གང་ལྟར་ལྟ་ཀློག་ཐུབ་ཡས་ཅིག། འོ་འདི་ཁྱད་ཆོས་གཉིས་དེ་འདྲ་ཟིན་ཞེས་ནས་འདི་ཅིག་ཞུ་ཡ་ཡིན། དེ་བཞིན་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གི་འགན་འཛིན་དགེ་བཤེས་སྨོན་ལམ་ལགས་ཀྱིས་ཆོས་དང་རིག་གཞུང་བདག་ཉར་བྱ་རྒྱུ་ནི་མི་རབས་ནས་མི་རབས་བརྒྱུད་དེ་སློབ་སྦྱོང་སྤྲོད་རྒྱུ་དང་ཡིག་ཐོག་ལ་ཕབ་རྒྱུ་དེ་ཡིན་པར་བརྟེན། བོད་ནང་རྒྱ་ནག་གཞུང་གི་དམ་དྲག་འོག་མཐར་བོད་མི་རིགས་ཀྱི་ངོ་བོ་དང་ཁྱད་ཆོས་མཚོན་པའི་ཡིག་ཚགས་དེ་དག་རྩ་བརླག་གཏོང་རྒྱུའི་ཉེན་ཁ་ཡོད་པར་ང་ཚོར་འགན་ཆེན་པོ་ཡོད་པ་དང་། དེ་ཡང་ཚོགས་པ་བྱེ་བྲག་ཙམ་མིན་པར་མཉམ་འབྲེལ་གྱི་ཐོག་ནས་གནང་དགོས་རྒྱུ་གལ་ཆེན་པོ་ཡིན་པ་སོགས་སྐུལ་འདེབས་གནང་སོང་། གཙོ་བོ་འདི་ང་ཚོའི་གི་དེང་དུས་ཀྱི་འཕྲུལ་ལས་ཀྱི་བརྒྱུད་རིམ་ལ་བརྟེན་ནས་ཉར་ཚགས་བྱེད་ཡ་དང་པོ་བྱས། རིམ་པ་གཉིས་པ་དེ་འགྲེམས་སྤེལ་ཞུ་ཡ། ཨ་ནི་གསུམ་པ་དེ་དེའི་ནང་ལོགས་ལ་མཉམ་ཞུགས་བྱེད་མཁན་ཚོགས་སྡེ་སུ་འདྲ་ཞིག་ཡིན་པ་ཡིན་ན། སོ་སོ་གིས་པར་སྐྲུན་བྱས་པ་དང་ད་ག་རེ་ཡིན་ན་སོ་སོ་ལ་བདག་དབང་ཡོད་པ་དེ་གི་བདག་དབང་དེ་རང་འཇགས་སོ་སོ་ལ་ཡོད་པ། རེད་པ། ཡང་ཁ་ཤས་ང་ཚོ་དེ་ཅིག་བོད་མིའི་སྒྲིག་འཛུགས་ཀྱི་ག་རེ་ཅིག་དེ་ཚང་མ་ཁྱེར་འགྲོ་ས་དེ་འདྲས་མ་རེད། ང་རང་ཚོ་དངུལ་ཁང་གི་ནང་ལོགས་ལ་དངུལ་བཅོལ་བ་དང་གཅིག་པ་གཅིག་རྐྱང་རེད། ང་རང་ཚོ་ཚོགས་པ་ཆེ་དྲགས་པ་ཅིག་གིས་སོ་སོ་ལ་ཡོད་པའི་ཅ་ལག་དེ་ང་ཚོས་ཉར་ཐུབ་ཀྱི་ཡོད་མ་རེད། དྲང་པོ་བཤད་ན་དེ་ང་རང་ཚོ་རྒྱུས་ཡོད་རེད་པ་ཁོ། དེ་བྱེད་དུས་ད་ལྟ་གི་དཔེ་མཛོད་ཀྱི་སྒྲོམ་གཞི་དེ་སེན་ཊར་ལབ་དུས་གཅིག་དེ་ཨ་མ་གཅིག་བྱས། ཨ་ནི་བྱེ་བྲག་ཏུ་སོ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 ་ལ་དཔེ་མཛོད་རེ་རེ་ཡོད་དེ་ངེས། ཨ་ནི་དེ་ནི་སོ་སོའི་དེབ་བཙོང་གི་ཡིན་པ་ཡིན་ན་འདྲ། གཡར་གི་ཡིན་པ་ཡིན་ན་ད་ག་རེ་བྱེད་ཀྱི་ཡིན་ན་ཨོ་ཁེ་བྱེད་ཡ་ཆ་ཚང་ཞིག། ཨ་ནི་དེ་ཙམ་དུ་མ་ཟད་པའི་ད་འདི་གི་རྒྱབ་ལྗོངས་དེ་ང་ཚོའིAI་གི་མིས་བཟོས་རིག་ནུས་ཀྱི་ནུས་པ་ལ་བརྟེན་བྱས་ཨ་ཁོ་ཅིག་ལྟ་ཡ་ཡོད་པ་དང་ཀློག་ཡ་ཡོད་པ་ཙམ་མ་ཡིན་པར་རེད་པ། འདི་གི་བརྗོད་བྱ་སྙིང་བསྡུས་བྱས་ཡ། ཨ་ནི་དཀར་ཆག་རང་འགུལ་གྱིས་སྒྲིག་ཡ། ཨ་ནི་དེ་ནས་ང་ཚོ་ཡི་གེ་རྙིང་པ་དེ་ཚོ་ཚུར་གློག་ཀླད་ཀྱི་ཡིག་གཟུགས་ལ་བསྒྱུར་ཡ། ཨ་ནི་དེ་སྐད་ཡིག་གཞན་དང་གཞན་དུ་ཕར་ཚུར་བསྒྱུར་ཡ། ཨ་ནི་དེ་ནས་ཁོ་ཅིག་ཨམ་ཅོག་དེ་ཚོ་ཅིག་ག་རེ་ཟེར་དགོས་རེད། མིག་དང་དེ་ཚོ་དཀའ་ངལ་འཕྲད་ཀྱི་འདུག་ན་ཁོ་གློག་གིས་ཁོ་སྐྱོར་ཐུབ་ཡ། ད་དེ་ང་ཚོ་རིམ་པས་རིམ་པས་རིམ་པས་བྱས་བྱས། ཨ་ནི་ང་ཚོ་དེ་ཧ་ལམ་རྩ་བའི་གི་ལོ་3 གི་ལས་གཞི་རེད། ཨ་ནི་དེ་གཞུག་ག་ཡང་བསྐྱར་ལོ་2་ཅིག་ལ་ཁོ་ཕར་རྒྱུན་མཐུད་ཡ་ཡོད་རེད། གང་ལྟར་ལོ་5་གི་ནང་ལོགས་ལ་ང་ཚོ་ཚང་མས་ཤུགས་བརྒྱབ་བྱས་དངོས་གནས་དྲང་གནས་མ་འོངས་པ་ང་ཚོ་བོད་ལ་ལོག་པ་ཡིན་ན། གནས་སྐབས་ང་ཚོ་བོད་ནང་ལ་ཕར་ལག་པ་སྙོབ་ཀྱི་མེད་པ་ཡིན་ནའི། ད་ང་ཚོས་གྲ་སྒྲིག་ཨང་གསར་ཅིག་བྱས་ནས་རེད་པ། ཨ་ནི་རྒྱ་ནག་གཞུང་ཡང་དེ་འགྱུར་བ་འགྲོ་བ་མེད་པ་དེ་འདྲ་མ་རེད། ཡང་ལོ་བཅུ་གྲངས་ནས་ཅིག་འགྱུར་འགྲོ་གི་རེད། ཨ་ནི་དེ་འདྲའི་འགྱུར་བའི་སྐབས་ལ་ང་ཚོ་བོད་ནང་ལོགས་ལ་ད་ག་རེ་དགོས་ཀྱི་ན་དུས་རབས་དང་མཐུན་པའི་སྒོ་ནས་ཨ་ནི་ཁོ་ཅིག་སུ་ལ་དགོས་ཀྱི་ཡོད་པ་ཡིན་ན་ང་ཚོ་དེ་ཁོ་ཏག་ཏག་ཅིག་ཡོད་པ། ཨ་ནི་ད་ག་ནང་བཞིན་ང་ཚོ་ཅིག་བོད་བརྒྱུད་ནང་བསྟན་རེད། བོད་ཀྱི་སྐད་ཡིག་རིག་གཞུང་དོ་སྣང་བྱེད་མཁན་ཕྱི་ལོགས་ཀྱི་མི་སུ་འདྲ་ཅིག་ཡོད་པ་ཡིན་ན་ཡང་ཁོ་སྐད་ཡིག་གི་བཀག་རྒྱ་མེད་པ་ཅིག་གི་སྒང་ནས་ཁོ་སློབ་གཉེར་དང་ཨ་ནི་སོ་སོའི་ཉམས་ལེན་སློབ་སྦྱོང་ག་རེ་བྱེད་དགོས་ན་བྱེད་ཐུབ་ཡ་ཅིག་ད་ངས་དེ་རྡོག་རྡོག་རུ་ཞུ་དགོས་དེ་རེད། གཙོ་བོ་འདི་ཡིན། མ་ཟད་ཨ་རིའི་རོགས་ཚོགས་ཀྱི་ལས་འཆར་དོ་དམ་ཆེད་ལས་པ་རཱ་དྷ་རཱ་ནི་ལགས་དང་Buddhist Digital Resource Center འམ་ནང་བསྟན་དཔེ་ཚོགས་ལྟེ་གནས་ཁང་གི་འགན་འཛིན་འབུམ་རམས་པ་ཇན་རོ་ནིས་ལགས་རྣམ་པ་གཉིས་ཀྱིས་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་དང་འབྲེལ་ཡོད་རྣམས་ལ་ད་བར་ལས་དོན་གནང་དང་གནང་བཞིན་པར་ཐུགས་རྗེ་ཆེ་ཞེས་གསུངས་པ་དང་འབྲེལ། དགོན་སྡེ་ཁག་ནི་བོད་ཀྱི་ཆོས་དང་རིག་གཞུང་གི་བླ་སྲོག་ལྟ་བུ་ཡིན་པར་དུས་རབས་མང་པོའི་རིང་བོད་ཀྱི་ངོ་བོ་མཚོན་པའི་ཡིག་ཚགས་སོགས་སྲུང་སྐྱོབ་གནང་ཡོད་ཅིང་། ལྷག་པར་བོད་མི་རིགས་ཀྱི་རིག་གཞུང་འདི་ཉིད་ད་ཆ་ཉག་ཕྲ་བའི་དུས་སྐབས་སུ་སླེབས་པའི་མཚམས་འདིར། འཛམ་གླིང་སྤྱི་དང་བྱེ་བྲག་ཏུ་བཙན་བྱོལ་བོད་མི་རྣམས་ལ་བོད་ཀྱི་ཁྱད་ནོར་དེ་དག་བརྒྱུད་སྐུལ་དང་ངོ་སྤྲོད་བྱ་རྒྱུ་གལ་ཆེན་པོ་ཆགས་ཀྱི་ཡོད་པ་མ་ཟད། གྲངས་འཛིན་དཔེ་མཛོད་ཀྱི་ལས་གཞི་དེ་ནི་འཕྲུལ་ཆས་ནང་ཡིག་ཚགས་དེ་དག་གསོག་འཇོག་བྱ་རྒྱུ་ཙམ་མིན་པར། མ་འོངས་མི་རབས་ཀྱི་ཆེད་དུ་བོད་ཀྱི་ངོ་བོ་སྲུང་སྐྱོབ་བྱེད་ཀྱི་ཡོད་སྐོར་སོགས་གསུངས་སོང་། རྩ་བའི་USAID ཨ་རིའི་རོགས་ཚོགས་ཀྱི་མཐུན་འགྱུར་འོག་Strengthening Cultural Resilience of Tibetan Communities འམ་བོད་མིའི་སྤྱི་ཚོགས་ནང་རིག་གཞུང་སོར་ཆུད་དང་ནུས་པ་གོང་འཕེལ་ཞེས་ལོ་གསུམ་གྱི་གཞི་རྒྱ་ཆེ་བའི་ལས་གཞིའི་ཁོངས་སུ་ཡོད་པའི་བོད་ཀྱི་གྲངས་འཛིན་དཔེ་མཛོད་ཀྱི་ལས་གཞི་དེ་རྒྱ་གར་གྱི་འཕྲུལ་ལས་ཁེ་ལས་ཚོགས་པ་Wadhwani AI Foundation འམ་ཝཱ་དྷ་ཝཱ་ནི་བཅོས་མའི་རིག་རྩལ་ཐེབས་རྩ་དང་མཉམ་འབྲེལ་གྱིས་ཕྱི་ལོ་2023ཟླ་བ་11པའི་ཚེས་3ཉིན་དངོས་སུ་འགོ་འཛུགས་ཞུས་ཡོད་པ་དང་། ལས་གཞི་དེའི་བརྒྱུད་ནས་བཙན་བྱོལ་བོད་མིའི་ཆོས་སྡེ་དང་རིག་གཞུང་ལྟེ་གནས་ཁང་སོགས་བཀའ་བསྟན་གཙོས་པའི་རིག་གནས་རྙིང་པ་དེ་དག་གྲངས་འཛིན་གྱི་ཐོག་ནས་ཉར་ཚགས་དང་། དེ་བཞིན་མི་མང་ལ་གྲངས་འཛིན་དེ་དག་གཟིགས་ཐུབ་པའི་མཐུན་རྐྱེན་སྦྱོར་སྤྲོད་ཙམ་མ་ཟད། མི་མང་གིས་བེད་སྤྱོད་བྱས་པའི་ཐོག་ནས་རྩ་ཆེ་བའི་རིག་གནས་དེ་དག་སྲུང་སྐྱོབ། བོད་པའི་གཞོན་སྐྱེས་ཚོར་རང་རེའི་རིག་གཞུང་ངོ་སྤྲོད་དང་ཆེད་ལས་ཡར་རྒྱས་སོགས་ལ་དམིགས་པའི་ལས་འཆར་སྣ་མང་ཚུད་པའི་ལས་གཞི་ཞིག་ཡིན་པ་རེད་འདུག། བོད་ཀྱི་མཉམ་འབྲེལ་ཚོགས་སྡེ་གི་ཚོགས་ཆེན་ཐེངས་དང་པོ་དཔལ་ལྡན་སྐུ་ངོ་སྲིད་སྐྱོང་མཆོག་དབུ་བཞུགས་ཐོག་ནས་ཚོགས་ཁང་ད་ག་རང་ནང་ལ་ང་ཚོས་ཚོགས་པ་རེད། ད་དེའི་སྐབས་ལ་ཡིན་པས་ན་ད་གཙོ་བོ་ཆེ་ཆོས་སྡེ་ཁག་ལ་ཚང་མ་ལ་ལས་གཞི་དེ་གསར་པ་གསར་རྐྱང་འདྲ་ཆགས་བསྡད་ཡོད་རེད། ད་ང་ཚོ་ཆོས་རིག་ལས་ཁུངས་དང་འབྲེལ་ཡོད་ཁ་ཤས་འདྲ་ཅིག་ཡིན་པས་ན་ལས་གཞི་དེ་ཐོག་ལ་སྦྱོང་བརྡར་ཕལ་ཆེར་ཟླ་བ་ཁ་ཤས་ཅིག་རག་ཡོད་རེད་མ་གཏོགས་དེ་ང་ཚོ་གི་འགོ་བཙུགས་ཚར་སོང་འདྲ་ཅིག་རེད། ད་བྱས་ཙང་དེ་ཡིན་དུས་ཙམ་པ་ཆོས་སྡེ་ཁག་སོ་སོ་ལ་གཙོ་བོ་ཅིག་ད་གྲངས་འཛིན་དཔེ་མཛོད་ལབ་ན་ག་འདྲས་ཅིག་ལ་ཟེར་གྱི་ཡོད་པ་དང་། འདི་གི་ད་སྤྱིར་བཏང་ཡིག་ཆ་བཤེར་འབེབས་བྱས་ནས་མ་འོངས་པ་བདག་ཉར་བྱེད་སྟངས། ལྷག་པར་དུ་ད་དེང་སང་གི་སྤྱི་ཚོགས་ཁོ་རའི་ནང་ལོགས་ད་ཅིག་དྲ་རྒྱའི་གི་ཆ་ནས་ཡིན་པས་ན་རེད། ད་འཕྲུལ་ལས་ཆ་ནས་ཡིན་ན་རེད། ཡར་རྒྱས་ཚད་མཐོ་པོ་ཞིག་འགྲོ་སྡོད་དུས་ད་བེད་སྤྱོད་ག་འདྲས་བཏང་ཡོད་མེད། འདི་ཙམ་མ་ཟད་པའི་ད་མ་འོངས་པ་མི་ཐོག་རིང་མང་པོའི་གི་རིང་ལ་ཡིག་ཆ་འདི་གས་ཅིག་ཉར་ཚགས་སྟབས་བདེ་པོ་ཡོང་ཡ། ཉར་ཚགས་ཙམ་མ་ཟད་པའི་བེད་སྤྱོད་སྟབས་བདེ་པོ་ཡོང་ཡ། དེ་འདྲས་ཀྱི་ཆེད་དུ་གི་ཨ་ནི་ད་ང་ཚོ་གི་འདུག་ཚོགས་འདུ་ཚོགས། ཨ་ནི་ད་དེ་རིང་གི་ད་ཚོགས་འདུ་གཉིས་པ་དེ་འདུག་སེ་བྱེད་དགོས་རེད། 2024གི་སྤྱི་ཟླ་10པ་ལ་དུ་ལོ་གཅིག་ཏག་ཏག་ཚང་དགོས་རེད། དེ་བྱས་ནས་ད་ང་ཚོ་གི་ལོ་གཅིག་དེའི་ནང་ལོགས་ལ་ད་ང་ཚོ་གི་ཐོག་མར་གི་ཞིབ་འཇུག་རིམ་པ་མང་པོ་ཞིག་བྱས་ཡོད་རེད། ད་དེ་བྱས་ཏེ་ང་ངས་དེ་སྔོན་མ་གི་ཚོགས་འདུ་དང་པོའི་སྐོར་ལ་ཞུས་ཡོད། ད་དེ་ནང་བཞིན་གི་ད་དེ་བྱས་པའི་བརྒྱུད་ནས་ད་ལྟ་ང་ཚོ་གི་ལོ་དང་པོའི་ནང་ལོགས་ལ་ཁྱོན་བསྡོམས་ད་ང་ཚོ་གི་གཙོ་བོ་ཅིག་བྱས་ནས་ད་དེའི་ནང་ལོགས་མཉམ་འདུས་ཚོགས་འདུ་ལོ་གསུམ་གི་ལས་གཞི་དེ་ཁོ་རའི་ནང་ལོགས་ལ་དགོན་པ་ཁག་ད་ཅིག་རིག་གཞུང་བསྟི་གནས་ཁག་བརྒྱད་དང་དགོན་པ་ཨ་ནི་དེ་བཞིན་50། འདི་ད་ང་ཚོས་མཉམ་ཞུགས་བྱས་ནས་ཁྱོན་བསྡོམས་58ཡོད་རེད། ད་ང་ཚོས་ལོ་གསུམ་གྱི་འཆར་གཞི་ཡིན་དུས་ཙམ་པ་ལོ་དང་པོ་དེ་ལ་20བྱས་རེད། ད་ལོ་གཉིས་པ་དེ་ལ་20བྱས། ལོ་གསུམ་པ་དེ་ལྷག་མ་ད་18ཙམ་ལབ་དགོས་རེད་བ། ད་འདུག་སེ་རིམ་པས་འགྲོ་བྱས་བྱས་རེད། ད་ལོ་གཉིས་པ་ད་ལྟའི་འདི་ནང་ལོགས་ལ་ཡིན་པས་ན་ད་ང་ཚོ་གཙོ་བོ་ཅིག་ད་བྱང་ཤར་ཁུལ་གྱི་ཆོས་སྡེ་ཁག་ཕལ་ཆེར་བརྒྱད་དགུ་ཙམ་ཡོད། འདི་དང་འདི་མཉམ་དུ་གི་ད་བྱང་ཁུལ་གྱི་ད་དམིགས་བསལ་གྱི་ལྡེ་ར་ལྡུན་དང་འདི་ཁུལ་ལ་ཡོད་པའི་གི་ད་དེ་ཚོའི་ཁུལ་ལ་ང་ཚོ་གི་ད་ལོ་བྱས་འཆར་གཞི་འགྲོ་བྱས་ཡོད་རེད། ཨ་ནི་ལོ་གསུམ་པ་དེ་ད་བལ་ཡུལ་དང་ཡང་དེའི་དགོན་པ་ལྷག་མ་བྱས་རེད་བ། ད་ང་ཚོ་གི་གྲངས་འཛིན་དཔེ་མཛོད་དེ་མ་འོངས་པ་མུ་མཐུད་གནས་བསྡད་ཀྱི་ཡོད་རེད། ད་ཡིན་ན་ལས་གཞི་དེ་ཡང་རྒྱ་ཆེར་བཏང་དུས་ཙམ་པ་ཨ་ནི་ཡང་མ་འོངས་པ་ལོ་འཕར་མ་དེ་བྱེད་དུས་ཙམ་པ་ཨ་ནི་དེ་ནས་རིམ་པས་བྱས་ནས་ཨ་ནི་ཡང་ཆོས་སྡེ་ཁག་གཞན་པ་ལ་ཡང་དེ་ནས་ཁྱབ་ཁོངས་མིན་པའི་གི་ད་ཅིག་ཧི་མ་ལ་ཡའི་རི་རྒྱུད་ཡོད་པའི་གི་ད་ཅིག་བོད་པའི་གི་ནང་བོད་བརྒྱུད་ནང་བསྟན་གི་དགོན་པ་ཁག་མང་པོ་ཡོད་རེད། དེ་གའི་ནང་ལོགས་ལ་ད་ཡང་ང་ཚོས་མར་ཞིབ་འཇུག་རིམ་པ་འགྲོ་ཡ་ད་བ་འདུག་སེ་འཆར་གཞི་རིམ་པས་ཡོད་རེད། ང་རང་འདི་ད་བོད་ཀྱི་གྲངས་འཛིན་དཔེ་མཛོད་ཀྱི་ལས་འཆར་དེའི་ནང་ལོགས་ལ་ཡོད། ད་ག་ལས་ཀའི་ཆ་ཤས་ལེན་མཁན་ཆགས་བསྡད་ཡོད། ཨ་ནི་དགོན་པ་འདི་རྫོང་དཀར་ཆོས་སྡེ་བྱས། ང་རང་མིང་ལ་ཡ་ཨ་ནི་ཐུབ་བསྟན་ངག་དབང་ཞུ་གི་ཡོད། ཨ་ནི་སྔོན་མའི་གི་ད་ལོ་དང་པོའི་གི་ཨ་ནི་ཚོགས་ཐེངས་དང་པོ་དེ་ལ་ཡ་དེ་མཉམ་བཅར་ཞུས་ཡོད། ཨ་ནི་ད་ལོ་ང་ཚོ་དེ་ད་དགོན་ཁག་20ཅིག་ག་འདྲ་ཅིག་ག་ས་དགོན་པ་དང་ད་ཚོགས་སྡེ་ཁག་བསྡོམས་པའི་གི་གཙོ་བོ་ལྷོ་ཕྱོགས་ཁུལ་གྱི་དགོན་པ་ཆགས་ཀྱི་ཡོད་རེད། ཨ་ནི་འདི་ལག་བསྟར་བྱས་པའི་ཁོངས་ལ་ཡ་ཨ་ནི་ང་ཚོ་ད་འདི་རྫོང་དཀར་ཆོས་སྡེ་གྲྭ་ཚང་དེ་ཡོད། དེ་ཡིན་དུས་ཙམ་པ་ང་ཚོ་དེ་སྔ་ཆ་བཞག་པ་ན་ད་དེ་འདྲའི་གི་ད་དེང་དུས་ཀྱི་ག་འདྲ་ཅིག་ཁོ་དཔེ་མཛོད་དོ་དམ་དང་ཉར་ཚགས་བྱེད་ཀྱི་དེ་འདྲའི་གི་ལམ་ལུགས་འདི་ང་ཚོ་དང་དཔེ་མཛོད་ལ་སྔོན་མ་ལག་བསྟར་གལ་ཆེ་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ཡ་ད་ལྟའི་གི་ཁོང་ཚོ་ད་གྲངས་འཛིན་དཔེ་མཛོད་ཀྱི་ལས་འཆར་འདིའི་འོག་ནས་ད་ང་ཚོ་ཏན་ཏན་ཕན་ཐོགས་ཆེན་པོ་བྱུང་། ག་རེ་ཟེར་ན་བཙན་བྱོལ་ནང་ལོགས་ལ་ཡ་ད་དགོན་པ་ཁག་ནང་ལོགས་ལ་ཡ་ཅིག་དཔེ་རྙིང་ཧ་ལམ་ཕོན་ཆེ་ཤོས་འདྲ་ཅིག་ལམ་ནས་ཕན་ཆད་འགྲིག་ཡས་འདྲ་ཤོས་ཆགས་བསྡད་ཡོད། དེ་ཡིན་དུས་ཙམ་པ་ལ་ཡ་དེ་གའི་གྲས་དེ་ད་དུས་ཚོད་རིང་པོ་ཕྱིན་པའི་རྗེས་ལ་ཡ་ཁོ་དཔེ་ཆ་རིགས་ཅིག་ཨ་ནི་ག་སོ་རེ་རེ་ཤོར་ཡ་སོ་འགྲོ་ད་འཕྲོ་བརླག་འགྲོ་ཡ་དེ་འདྲའི་གནས་ཚུལ་དེ་འདྲ་ཡོང་བསྡད་ཡོད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ད་ལྟའི་ལས་འཆར་འདིའི་འོག་ནས་ཨ་ནི་དཔེ་རྙིང་འདི་གའི་ཡོངས་སུ་རྫོགས་པ་བཤེར་འབེབས་བྱས། ཨ་ནི་དྲ་ཐོག་ལ་ཡ་ཉར་བསྡད་འདི་གི་ཨ་ནི་ག་འདྲ་དཔེ་ཆ་ངོ་བོ་འདི་ད་གོང་དུ་འཕྲོ་བརླག་ཕྱིན་པ་ཡིན་པ་ཡིན་ན་ཡང་འདི་གི་ཡུན་འདི་ཁོ་ན་མ་ཉམས་ བྱས་བྱས་ཨ་ནི་ང་རང་ཚོ་ཉར་ཚགས་བྱེད་ཐུབ་ཡ་དང་ཨ་ནི་གང་ལྟར་རྒྱལ་སྤྱིའི་ཁྲོད་ལ་ཡོད་ཚང་མ་ལ་ཡ་ལྟ་ཀློག་བྱེད་ཐུབ་ཡ་གཅིག་གཉིས་ནས་ཨ་ནི་གང་ལྟར་ང་ཚོ་དེ་ད་དེང་རབས་ཀྱི་ང་ཚོ་དེ་ཡང་ཅིག་དཔེ་མཛོད་དེ་གའི་གྲས་དེ་དཀར་ཆག་དེ་གའི་གྲས་དེ་དེང་དུས་དང་མཐུན་པའི་ཐོག་ནས་ཨ་ནི་QR ཀོཌ་སྦྱར་བྱས་དེ་འདྲས་ཀྱི་གང་ལྟར་ཅིག་བཞག་ས་དང་ཨ་ནི་མཚོན་ཐབས་བདེ་བོ་ཡོང་ཡ་ཨ་ནི་སྤྱོད་སྒོ་བདེ་བོ་ཡོང་ཡ་ཐོག་ལ་ཏན་ཏན་ཕན་ཐོགས་ཆེན་པོ་བྱུང་སོང་། ཨ་ནི་དེའི་ཐོག་ལ་ང་ཚོ་ད་ལྟ་ལས་ཀ་ད་མཇུག་སྐྱོང་ཞུས་དང་ཞུ་བཞིན་པ་དང་ལྷག་དོན་དུ་ད་ལྟའི་ཆ་ལ་ཡ་ང་ཚོ་ཧ་ལམ་དེབ་ད་གང་ལྟར་དཔེ་དེབ་2000་ལྷག་པ་ཅིག་མཉེན་ཆས་ནང་བླུགས་ཚར་བ་དང་ད་དཔེ་རྙིང་ཕལ་ཆེར་བརྒྱ་ཕྲག་བརྒལ་བ་ཅིག་ང་ཚོ་ད་གང་ལྟར་བཤེར་འབེབས་ཟིན་པ་ཅིག་དང་ཨ་ནི་ང་ཚོ་ཡང་དམིགས་བསལ་ཅིག་ལ་ད་ཟུར་དུ་ཡང་དཀར་ཆག་ཅིག་བསྒྲིགས་བྱས་དེ་ཡང་ལས་ཀ་ཚད་དང་ལྡན་པ་ག་ལ་གང་འཚམ་ཡག་པོ་སླེབས་བསྡད་ཡོད་ཞུ་ཡིན། ཧ་ལམ་ཧ་ཅང་གི་ཕན་ཐོགས་ཆེན་པོ་བྱུང་སོང་། ང་ཚོ་གང་འབྲེལ་ཡོད་ལས་བྱེད་ཚང་མ་ལ་ང་ཚོ་ཐུགས་རྗེ་ཆེ་ཞུ་ཡིན། དེའི་ཐོག་ལ་ཡ་ད་གང་ལྟར་རྒྱབ་སྐྱོར་གནང་མཁན་དང་ཨ་ནི་ལས་ཀའི་བཀོད་ཇུས་གནང་མཁན་གཙོ་བོ་དེ་ཡང་ད་ཆོས་རིག་ལས་ཁུངས་རེད། ཨ་ནི་དེ་མིན་གྱི་གང་ལྟར་འབྲེལ་ཡོད་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡིན། བཀྲ་ཤིས་བདེ་ལེགས། ངའི་མིང་ལ་ཉི་མ་རྡོ་རྗེ་ཟེར་ལབ་ཀྱི་ཡོད། ང་ད་ལྟ་ཨ་ནི་བལ་ཡུལ་སྤོག་ར་བཀྲ་ཤིས་གླིང་ཁོངས་གཏོགས་ལ་ང་ཚོ་ད་ལྟ་དགོན་པ་འདི་གཏེར་ཁ་པད་མ་ཆོས་གླིང་དགོན་པ་རེད། དེ་ནས་ང་ཚོ་དགོན་པ་འདི་ད་བོད་དང་བལ་ཡུལ་གྱི་ས་མཚམས་ཁོ་རང་ལ་ཡོད་རེད། དེ་རིང་ང་གཙོ་བོ་འདི་ད་ང་ཚོ་བོད་ཀྱི་ཕྱི་རོལ་ལས་ཁུངས་འོག་གི་ད་USAID་བརྒྱུད་ནས་ལས་གཞིའི་ཐོག་ལ་དེ་ནས་ང་ཚོ་ད་ལྟ་གྲངས་འཛིན་དཔེ་མཛོད་ཁང་འདིའི་ཐོག་ལ་ཡ་ད་ཚོགས་བཅར་འདྲ་ཕྱིན་ནས་ད་ལོ་གཉིས་འགྲོ་སོང་དུས་ང་རང་དངོས་གཞི་བཅར་བ་ཐེངས་དང་པོ་ཡིན། དེ་སྔོན་ལ་ང་ཚོ་སློབ་དཔོན་བཅར་ཡོད་རེད། ང་རང་ཕ་དགོན་པའི་གི་དྲུང་ཆེ་བཟོ་རོགས་བྱས་བསྡད་ཡོད། དེ་ད་ང་ཚོ་ད་ལྟ་ལས་གཞི་དེ་གཙོ་བོ་འདི་ད་དཔེ་རྙིང་དང་ཨ་ནི་ཁྱད་པར་དུ་ཐང་ག་དང་སྐུ་འདྲ་ལ་སོགས་པ་རྙིང་པ་ཆ་ཚང་ལོག་ལ་ཡ་ཨ་ནི་ཅིག་ད་ལྟ་ཡིག་ཐོག་དྲ་རྒྱའི་ཐོག་ལ་ཡ་ཅིག་གསོག་འཇོག་བྱེད་ཀྱི་ད་ལས་གཞི་གལ་ཆེ་ཤོས་ད་ང་ཚོ་འདི་ཟིན་བསྡད་ཡོད་རེད། དེ་ནས་ད་ང་ཚོ་དུས་ཚོད་ཟེར་བ་དེ་འདྲའི་སྒང་ལ་སླེབས་བསྡད་ཡོད་ཟེར་བ་ཞིག་རེད་འདུག་གང་ལབ་ན་ད་ང་རང་ཚོ་ཡིག་ཆ་རྙིང་པ་དང་ཐང་ག་རྙིང་པ་དང་དེ་ཚོ་མང་ཆེ་ཆེ་འཇིག་འགྲོ་གི་འདུག་བ། འཕྲོ་བརླག་ཕྱིན་པའི་དུས་ཚོད་དེ་འདྲའི་ཅིག་ལ་ཡ་ཨ་ནི་ཆོས་རིག་ལས་ཁུངས་ཀྱིས་འགན་དེ་འདྲའི་བཞེས། འདི་ལ་ཡ་ད་སྟབས་ལེགས་རྟེན་འབྲེལ་བཟང་བ་ལ་ནི་ཨ་རི་གི་རོགས་ཚོགས་དེ་འདྲའི་ཞིག་རག་དུས་ཚོད་དེ་འདྲའི་གི་གཏན་འཁེལ་བཟང་པོ་བྱེད་པ་ལ་ད་ད་ལྟ་ང་ཚོ་གསོག་འཇོག་བྱེད་མཁན་དང་བཤེར་འབེབས་བྱེད་ལས་གཞི་དེ་འགོ་བཙུགས་བྱས་ཕལ་ཆེར་ལོ་གཅིག་ལྷག་འགྲོ་ཚར་བ་རེད། འདི་ནང་ལོགས་ད་འདི་ད་དགོན་པ་དགོན་སྡེ་ཁག་མང་པོ་ཡོད་དུས་ཙམ་པ་ང་ཚོ་དེ་སྡེ་ཚན་སྡེ་ཚན་བྱས་བྱས་ད་སྡེ་ཚན་དང་པོ་གཉིས་པ་བཟོ་འདྲ་ཚར་ཚར། ད་ང་ཚོ་ད་ལྟ་བལ་ཡུལ་ནང་གི་སྡེ་ཚན་དེ་ཚོ་སླེབས་ཡོང་གི་ཡོད་རེད། ག་ལེ་ག་ལེ་འདུག་བྱས་འདི་ནི་ང་ཚོ་ད་གཙོ་བོ་དེ་ང་ཚོ་གཏེར་ཁ་པད་མ་ཆོས་གླིང་དགོན་པ་ལ་ཆ་བཞག་པ་ན་ད་སྔོན་མའི་གི་ཡིག་ཆ་རྙིང་པ་ཡིན་ན་ད་མང་ཆེ་དཔེ་ཆ་དང་ཆ་ཚང་ལོག་ལ་ཚང་མ་ལག་བྲིས་རྐྱང་རྐྱང་བྱས། ཐང་ག་རེད་སྐུ་རེད་ཆ་ཚང་ལོག་ཅིག་ད་ལྟ་གི་འཕྲུལ་ཆས་རིགས་མ་བཟོ་བའི་དེ་འདྲའི་རྙིང་པ་རྐྱང་རྐྱང་ཡོད་རེད། ད་འདི་ཚོ་གསོག་འཇོག་བྱེད་ལ་ཨ་ནི་གོ་སྐབས་དེ་འདྲ་ཞིག་རག་དུས་ང་རང་དཔེ་དགའ་བོ་ཡོད། འདི་ཐོག་ལ་དམིགས་བསལ་ག་རེ་ཟེར་ཨ་ནི་གལ་ཆེན་པོ་ཞིག་མཐོང་བྱས་དམིགས་བསལ་ཞིག་དེ་འདྲ་ཚོགས་འདུ་འདི་ལ་སླེབས་པ་ཡིན། ང་འདི་རྒྱ་གར་ལྷོ་ཕྱོགས་དགའ་ལྡན་ཤར་རྩེ་གྲྭ་ཚང་གི་དཔེ་མཛོད་ནས་དཔེ་མཛོད་འགན་འཛིན་ཡིན། ཨ་ནི་ངའི་མིང་དགེ་བཤེས་བློ་བཟང་བསྟན་འཛིན་ཟེར་གི། ད་ང་ཚོ་དགོན་སྡེ་ཁག་20་ནང་ནས་ཨ་ནི་འདུག་ད་འདི་ང་ཚོ་ནམ་རྒྱུན་ཕྱི་ཟླ་8་པའི་ནང་འདུག་བྱས་ནས་ང་ཚོ་མ་གི་ལ་ནི་དེ་ཟབ་སྦྱོང་གནང་ཡ་དང་དེ་ཚོ་ཆ་ཚང་དེ་འགྲོ་ཡོད་རེད། དེ་བྱེད་དུས་ང་ཚོ་འདི་ལ་དཀར་ཆག་ད་གཙོ་ང་ཚོ་ཕན་ཐོགས་ཤོས་འདྲ་བོ་དེ་དཀར་ཆག་དུ་སུ་བྲིས་ཡ་དང་དེ་གས་དེ་ལ་ནི་དཔེ་མི་སྲིད་ཕན་ཐོགས་ཆེན་པོ་བྱུང་སོང་། འདི་སྒང་ལ་ནི་ད་ལྟ་ཕྱི་ལོགས་ནས་ད་དཔེ་མཛོད་ཁང་ཁོ་རང་མ་ཡིན་པ་ཡང་ཕྱི་ལོགས་བླ་བྲང་ཁག་ནས་ནི་དཔེ་ཆ་རྙིང་པ་ཁག་དང་དེ་ཚོ་ཏིས་བསྡུ་རུབ་བྱས་ལ་ཡང་ནི་ཕན་ཐོགས་ཆེན་པོ་བྱུང་སོང་། ནམ་རྒྱུན་ང་ཚོས་ད་དཔེ་མཛོད་ད་དོ་སྣང་ཟེར་ཡོད་མ་རེད། དཔེ་མཛོད་ཀྱི་དེ་དཔེ་ཆ་རྙིང་པ་དང་དེ་འདྲའི་ཚོ་བསྡུ་ཡས་ཀྱི་ཡིན་འདུག་ཚོ་ཟེར་ཡོད་མ་རེད། འདི་འདྲའི་ད་བོད་ཀྱི་གྲངས་འཛིན་དཔེ་མཛོད་ཀྱི་འདི་ངོས་ནས་ཨ་ནི་དཔེ་ཆ་རྙིང་པ་ཁག་དང་ཨ་ནི་བླ་མ་རྙིང་པ་ཁག་བླ་མ་ཁག་གི་དེ་འདྲའི་བཀའ་སློབ་དེ་འདྲའི་ད་རྙིང་པ་ལག་བྲིས་དང་དེ་འདྲའི་ཡོད་ཡིན་ན་སུ་འདི་བྱེད་དུས་ཨ་ནི་ང་ཚོ་ཕ་གྲྭ་ཚང་ནང་ཁུལ་ལ་བླ་མ་འདི་གའི་བླ་བྲང་དེ་ཁག་ལ་ནི་དེ་ལེན་བཞག་དུས་ཙམ་ལ་ནི་དེ་འདྲའི་གཉིས་གསུམ་ཁག་གཉིས་གསུམ་འདུག་སེ་རག་ཡ་དང་དེ་འདྲའི་ཕན་ཐོགས་ཆེན་པོ་ཞིག་བྱུང་སོང་། ཡིག་ཚགས་ད་ད་ལྟ་དཔེར་ན་ང་ཚོ་བཤེར་འབེབས་གནང་ཚར་བ་དེ་ཕལ་ཆེར་དཔེ་རིང་ད་ལྟ་དཔེ་ཐུང་དཔེ་དེབ་ཁག་དེ་ད་ལྟ་ཅི་ཡང་བྱས་མེད། ག་རེ་ལབ་ན་ཁ་སང་ད་ལྟ་ཉམས་མྱོང་ནང་འགལ་དགོས་ཤིག་མེད་པ་བྱས། འདི་དཔེ་རིང་ཁག་དེ་ད་ལྟ་ཕལ་ཆེར་200་ཙམ་ཅིག་འདུག་སེ་བཤེར་འབེབས་བྱས་ཚར་ཡིན། ཨ་ནི་ད་དྲ་མིག་ང་ཚོ་དཀར་ཆག་བཟོ་ཡ་དེ་ཕལ་ཆེ་བ་དང་འདི་ནང་དུ་དཀར་ཆག་ནང་དུ་བཅུག་ཚར་རེད། ཕལ་ཆེ་བ་བཅུག་ཚར་རེད། དེ་གི་ད་རྒྱབ་ཤ་འབྲི་ཡ་དང་དེ་འདྲའི་ལ་སོགས་པ་ད་ལྟ་བྱས་དང་བྱེད་བཞིན་པ་ཡིན། བོད་ཀྱི་གྲངས་འཛིན་དཔེ་མཛོད་ཀྱི་མཉམ་འདུས་ཚོགས་སྡེ་གི་ཚོགས་ཆེན་ཐེངས་དང་པོ་དེ་ནི་ཕྱི་ལོ་2024་ཟླ་བ་3་པའི་ནང་ཚོགས་ཡོད་པ་དང་། ད་བར་དགོན་སྡེ་དང་རིག་གཞུང་ལྟེ་གནས་ཁང་ཁྱོན་20་སོ་སོའི་ནང་དཀར་ཆག་མཉེན་ཆས་སུ་ཁྱོན་ཡིག་ཆ་གྲངས་34713་ཐོ་འགོད་ཟིན་པ་དང་། ཡིག་ཆ་ཁྱོན་885་བཤེར་འབེབས་ཟིན་ཡོད་པ་རེད་འདུག།